ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧར་ཝརཌ་མཐོ་རིམ་སློབ་གྲྭའི་གསོ་རིག་སྡེ་ཚན་གྱིས་གོ་སྒྲིག་གནང་བའི་མཛད་རིམ་ཞིག་གི་ནང་ལ་སློབ་ཕྲུག་དང་མང་ཚོགས་སྟོང་ཕྲག་འདུས་པར། ནང་ཆོས་དང་སེམས་ཁམས་རིག་པ་དེ་བཞིན་ཚན་རིག་གི་དབར་ལ་འབྲེལ་བ་ཇི་ཡོད་ཀྱི་ཐོག་ལ་བགྲོ་གླེང་ཞིག་གི་ཐོག་གསུང་བཤད་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ཧར་ཝརཌ་གཙུག་ལག་སློབ་གྲྭའི་གསོ་བ་རིག་པའི་སྡེ་ཚན་གྱི་སེམས་ཁམས་རིག་པའི་ཚན་པས་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར། རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྷོ་སི་ཊོན་གྱི་པཱརཀ་པ་ལ་ཛ་མགྲོན་ཁང་དུ། ཨ་རིའི་ནང་གི་གྲགས་ཅན་སེམས་ཁམས་སྨྲ་བ་རི་ཆར་ཌེ་བིད་སན་དང་ཁྲིས་ཊོ་ཕར་གྷར་མར། དེ་བཞིན་གཙུག་ལག་སློབ་གྲྭ་ཁག་གི་སློབ་དཔོན། ཞིབ་འཇུག་པ་དང་སྨན་པའི་རིགས་སོགས་ཐེ་བའི་ཤེས་ལྡན་པ་ཁག་ཅིག་དང་། རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་བྱུང་བའི་སེམས་ནད་དང་འབྲེལ་ཡོད་ཀྱི་བཅོས་ཐབས་སུ་འཛམ་གླིང་གི་ནུབ་ཕྱོགས་ནས་དར་སྤེལ་དང་གཏན་འབེབས་བྱུང་བའི་ཐབས་ལམ་སྟེང་། ནང་ཆོས་ལས་ལམ་སྟོན་མཛད་པའི་སྙིང་རྗེ་ཆེན་པོ་དང་ཤེས་རབ། དེ་བཞིན་སྒོམ་དང་སྒྲུབ་པའི་ཤེས་རབ་དང་ཐབས་ཀྱི་རྣམ་དཔྱོད་བཀའ་བསྡུར་གནང་བར་ཆིབས་བསྒྱུར་གནང་འདུག། སྐབས་དེ་དུས་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་༸གོང་ས་མཆོག་ལ་སྙིང་རྗེ་དང་སྙིང་སྟོབས། བྱམས་པ་དང་ཤེས་རབ་ཀྱི་བདག་ཉིད་ཅན། འགྲོ་བ་མིའི་ཐོབ་ཐང་གི་ཐུགས་ཁུར་བཞེས་མཁན་ཕུལ་བྱུང་དཔའ་བོ་ཞེས་སོགས་ཀྱི་བསྟོད་པ་དང་བཅས། ཁྱད་པར་ཅན་གྱི་གང་ཟག་མཆོག་ཐད་ཀར་ཞབས་ཀྱིས་བཅགས་པ་དང་། གསོ་བ་རིག་པའི་ནང་བྱམས་སྙིང་རྗེའི་རྣམ་དཔྱོད་ཀྱི་ཡོན་ཏན་སྤེལ་བ་སོགས་ལ་བཀའ་དྲིན་བླ་ན་མེད་པ་ཆེ་སོགས་ཞུས་པ་མ་ཚད། ང་ཚོ་ཚང་མར་ཁྱེད་ལྟ་བུའི་ཡོན་ཏན་ཡོང་བ་ཤོག། གང་ཉིད་ནི་ང་ཚོ་ཚང་མའི་མིག་དཔེ་ཡིན་ཞེས་ཞུས་ཏེ་ཆེ་བསྟོད་ལག་འཁྱེར་ཞིག་ཕུལ་འདུག། ད་རེས་ཀྱི་ཚོགས་འདུ་དེར་༸གོང་ས་མཆོག་གིས་བྱམས་སྙིང་རྗེ་དང་ཤེས་རབ་ཀྱི་རང་བཞིན་དང་རྣམ་དཔྱོད་སྟེང་། ཡིད་ཀྱི་འདུས་བྱས་སོགས་ཆོས་ཐམས་ཅད་ཀྱི་རང་བཞིན་རྟོགས་པར་བར་དུ་མ་རིག་པ་ཡོད་པ་སོགས་ཀྱི་གནས་ལུགས་དང་ཡུལ་རིག་སྟངས་སོགས་ཐོག་འགྲེལ་བཤད་བསྐྱོན་གནང་འདུག། ད་འདི་ཤེས་རབ། ཝིས་ཌམ་ཟེར་དུས་ཙ་ནས་ཡིད་ལུས་གང་འགྲོ་བསྡད་ཡོད་རེད། ཤེས་རབ་འདི་ཤེས་པ་ཚང་མའི་འཁོར་ལ་ཡ་ཡོད་མེད་སྣ་ཚོགས་རེད། So this faculty སྤྱིར་བཏང་ཤེས་པ་ཚང་མ་ལོག་ལ་ཡ་ཁོ་ཡུལ་རིག་ཡ། ཡུལ་རིག་པའི་སྟེང་ནས་ཅིག་ཡུལ་ལ་ངེས་པ་འདྲེན་ཡག་གི་ནུས་པ་ཅིག་ཡོད་ཡོད་པ་གང་ཞིག་ལ། འདི་ཤེས་རབ་ཟེར་དུས་ཙ་ནས་ཕལ་ཆེར་ཡིད་ལུས་གང་རྫོགས་རེད་ཤག། སྐབས་དེ་དུས་ནུབ་ཕྱོགས་ཀྱི་ཤེས་ལྡན་པ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་གསུང་རྒྱུ་ཡོད་པར་ཐུགས་སྣང་ཆེན་པོས་གསན་རྟོགས་གནང་བ་དང་། ༸གོང་ས་མཆོག་ཀྱང་ནུབ་ཕྱོགས་ཀྱི་སེམས་ཁམས་སྨྲ་བ་རྣམས་ཀྱི་ལྟ་གྲུབ་དང་ཐབས་ལམ་ལ་ཐུགས་སྣང་ཆེན་པོ་གནང་ཞིང་། ཕན་ཚུན་བཀའ་འདྲི་གནང་རེས་དུ་མ་བྱུང་འདུག། ད་རེས་ཀྱི་ཚོགས་འདུ་འདིས་དེང་གི་འཛམ་གླིང་ནང་ཉིན་རེའི་སེམས་ཁམས་ཀྱི་གནས་བབ་ལ་སྒོམ་སྒྲུབ་ཀྱི་དགེ་མཚན་ཧ་ཅང་ཆེན་པོ་བཟོ་གི་ཡོད་པའི་གནས་ལུགས་སྟེང་ཧར་ཝརཌ་གཙུག་ལག་སློབ་གྲྭའི་ལོ་རེའི་ཚོགས་ཆེན་བཞི་པ་དེ་ཡིན་པ་དང་། ཚོགས་བཅར་བ་སད་བིར་ཁཱལ་ས་ཡིས་ནང་ཆོས་ཀྱི་ཕན་ནུས་ཆེན་པོ་ཡོད་པ་གསུང་གི་འདུག། The teachings, the Buddhist teachings, especially the technique of meditation. ནང་ཆོས་དང་ལྷག་པར་སྒོམ་སྒྲུབ་ཀྱི་ཉམས་སྲོལ་བརྒྱུད་ནས་སེམས་ཀྱི་གཅོང་ནད་སོགས་བཅོས་རྒྱུ་དང་འཕྲོད་བསྟེན་ལ་བཅོས་ཐབས་མང་པོ་ཞིག་ཤེས་ཀྱི་འདུག། སྒོམ་སྒྲུབ་སོགས་ཀྱིས་ཡིད་གཉའ་ཆག་པ་དང་ཞུམ་པ་སོགས་ཀྱི་དཀའ་སྡུག་སེལ་བར་ཕན་ནུས་ཆེན་པོ་ཡོད་པའི་ཞིབ་འཇུག་གི་ཐོག་ནས་ར་སྤྲོད་ཇེ་མང་ཇེ་མང་དུ་འགྲོ་གི་ཡོད་རེད། With a variety of mental health conditions. ཕྱག་ཚོད་8་ཙམ་གྱི་བཀའ་བསྡུར་དེ་གྲུབ་རྗེས་༸གོང་ས་མཆོག་གིས་མང་ཆེ་བ་རྒྱ་མིའི་སློབ་ཕྲུག་གིས་བསྡུས་པའི་མི་ཚོགས་ཤིག་ལ་བཀའ་མོལ་ཕྱག་ཚོད་2་ཙམ་རིང་གནང་བར་ཆིབས་བསྒྱུར་གནང་ཡོད་པ་རེད་འདུག། དེ་ནས་ཡང་གྲོང་ཁྱེར་བོ་སི་ཊོན་གྱི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་དང་མཛད་རིམ་རྒྱ་ཆེ་ཞིག་གོ་སྒྲིག་གནང་བའི་མཇུག་འབྲས་སུ། ཕྱི་ཟླ་5་པའི་ཚེས་2་རེས་གཟའ་སྤེན་པའི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཕྱི་རྒྱལ་གྱི་མི་རིགས་ཁྲི་ཚོ་བརྒལ་བར། བདེན་པ་བཞིའི་གསུང་ཆོས་དང་ད་ག་ནང་བཞིན་བདེ་སྐྱིད་ཀྱི་ཐབས་ལམ་སྐོར་ལ་གསུང་ཆོས་བཀའ་དྲིན་སྩལ་གནང་མཛད་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་གྲོང་ཁྱེར་བོ་སི་ཊོན་གྱི་ཉེ་འགྲམ་ཧྥོག་སི་བོ་རོ་ས་གནས་ཀྱི་རྩེད་ཐང་ར་སྐོར་ཆེན་མོ་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་དང་ཕྱི་རྒྱལ་གྱི་མི་རིགས་14000་ལྷག་ཙམ་ཞིག་ལ་བདེན་བཞིའི་གསུང་ཆོས་དང་། བདེ་སྐྱིད་དང་ནང་སེམས་ཀྱི་བདེ་བའི་ཐབས་ལམ་གྱི་བརྗོད་གཞིའི་ཐོག་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེ་ཡང་རྩེད་ཐང་ར་སྐོར་ཆེན་མོ་དེའི་ནང་དད་ལྡན་མང་ཚོགས་ཁྲི་ཚོ་བརྒལ་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོའི་མཛད་རིམ་ཐོག་མར་ནང་པ་སངས་རྒྱས་པའི་ཆོས་ཀྱི་བདེན་པ་བཞིའི་ངོ་སྤྲོད་ཀྱི་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས། Variety of religion or variety of method. ཆོས་ལུགས་འདྲ་མིན་ལ་ཐབས་ཤེས་མི་འདྲ་བ་དང་སྲོལ་རྒྱུན་མི་འདྲ་བ་སོགས་ཡོད་ཀྱང་ཚང་མས་འགྲོ་བ་མིའི་ཕན་བདེ་སྒྲུབ་ཐབས་ཀྱི་ཀུན་སློང་གཅིག་གྱུར་རེད་ཅེས་གསུངས་ཡོད་པ་རེད། Even in 21st century, various different religions. ཡང་༸གོང་ས་མཆོག་གིས་དུས་རབས་བརྒྱ་ཕྲག་21་པ་འདིའི་ནང་ལ་ཡང་འགྲོ་བ་མི་རྣམས་ཀྱི་ནང་སེམས་ཀྱི་བདེ་བའི་བློ་སྟོབས་སྐྱེད་ཐབས་སུ་ཆོས་ལུགས་ཁག་ལ་འགན་འཁུར་ཆེན་པོ་ཡོད་རེད་ཅེས་དང་། སྤྱིར་ཆོས་ལུགས་ཚང་མས་གནད་དོན་གསུམ་ལ་གདོང་ལེན་བྱེད་ཀྱི་ཡོད་ཅེས་དང་། དང་པོ། ངའམ་བདག་དེ་ག་རེ་ཡིན་མིན་དང་། གཉིས་པ། བདག་ལ་ཐོག་མ་ཡོད་དམ། གསུམ་པ། བདག་ལ་མཐའ་མ་ཡོད་མེད་ཅེས་འཇིག་རྟེན་བཀོད་པ་པོར་འདོད་མཁན་དང་མི་འདོད་མཁན་གཉིས་ཀས་ལྟ་ཚུལ་དང་ངོས་འཛིན་མི་འདྲ་བ་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་དྲོ་གསུང་ཆོས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་ཉིན་གུང་བར་གསེང་གི་དུས་རིང་ལ་བོ་སི་ཊོན་བོད་རིགས་ན་གཞོན་ཚོས་རྩེད་ཐང་ར་སྐོར་ཆེན་མོ་དེའི་ནང་མི་མང་ཚོར་བོད་ཀྱི་གླུ་གཞས་ཀྱི་གཟིགས་འབུལ་གནང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་གཟིགས་ཞིབ་གནང་བའི་རྗེས་སུ་མང་ཚོགས་ལ་བདེ་སྐྱིད་དང་ནང་སེམས་ཀྱི་ཞི་བདེའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་འགྲོ་བ་མི་རིགས་ཡོངས་རྫོགས་བདེ་བ་འདོད་པ་གཅིག་གྱུར་ཡིན་པ་རྩ་འཛིན་གྱི་ཐོག་ནས་ ནང་སེམས་རྒྱུད་བཟང་པོའི་བརྒྱུད་ནས་མི་རྣམས་ཕན་ཚུན་མཛའ་འབྲེལ་ཡོང་གི་ཡོད་པར་བརྟེན། དེ་འདྲའི་སེམས་རྒྱུད་བཟང་པོ་དེ་ནི་འཕྲུལ་ཆས་དང་དངུལ་གྱིས་སྒྲུབ་ཐབས་ཡོད་པ་མ་རེད་ཅེས་གསུངས་ཡོད་པ་རེད། According scientist, medical scientist. ང་ཚོ་ཚང་མ་ཐོག་མར་མའི་མངལ་ནས་སྐྱེས་པ་ནས་བཟུང་མ་ཡི་བྱམས་སྐྱོང་ལ་རེ་ལྟོས་བྱེད་དགོས་པ་གཅིག་མཚུངས་ཡིན་པས། ཆུང་དུས་མ་ཡི་བྱམས་བརྩེ་ལྟ་སྐྱོང་ཇི་ཙམ་ཐོབ་མིན་དེས་རྗེས་སུ་མི་དེའི་སེམས་རྒྱུད་བཟང་ངན་ཇི་ཡོང་གི་ཐོག་ལ་ཤུགས་རྐྱེན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་ཡུ་རོབ་སོགས་རྒྱལ་ཁབ་དེ་དག་ཚང་མ་དཔལ་འབྱོར་གྱིས་རབ་ཏུ་ཕྱུག་ཡོད་ཀྱང་། ད་དུང་བདེ་བ་མེད་པའི་གནས་སྟངས་འདི་ཡིས་ཕྱི་དངོས་པོ་གཅིག་པུས་ནང་སེམས་ཀྱི་བདེ་བ་བསྐྲུན་གྱི་མེད་པ་དེ་གསལ་པོ་སྟོན་ཡོད་ཅེས་དང་། ནང་སེམས་ཀྱི་བདེ་སྐྱིད་དེ་ནི་གཞན་ཕན་གྱི་སེམས་རྒྱུད་བཟང་པོ་ཞིག་སྐྱེ་ཐབས་སུ་འབད་བརྩོན་ཧུར་སྐྱེད་བྱེད་དགོས་པ་དེ་ཡིན་ཞེས་བཀའ་གནང་སྟེ། ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་ཉི་མ་བཞིའི་རིང་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་མཛད་འཕྲིན་གྱི་སླད་ཕེབས་ཐོན་གནང་ཡོད་པ་རེད། ཡང་ད་རེས་ཉེ་ཆར་དཔལ་ལྡན་འབྲུག་པ་ཆོས་བརྒྱུད་དབུ་བརྙེས་ནས་མི་ལོ་800་འཁོར་བའི་དུས་དྲན་སྲུང་བརྩི་དང་། ཆོས་བརྒྱུད་འདིའི་བླ་སྤྲུལ་ཡོངས་ཀྱི་ལྷན་ཚོགས་ཐེངས་དང་པོ་དེ་བལ་ཡུལ་གྱི་ནང་འཚོགས་པ་དེའི་ནང་ལ། འབྲུག་དང་འབྲས་ལྗོངས། བལ་ཡུལ། ལ་དྭགས། ཁུ་ནུ་དང་གར་ཞ་སོགས་ནས་སྐུ་ཚབ་དང་མི་མང་སྟོང་ཕྲག་གཉིས་ཙམ་ཞིག་འདུ་འཛོམས་བྱས་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་། དོན་བརྒྱུད་དཔལ་ལྡན་འབྲུག་པ་ཆོས་བརྒྱུད་དབུ་བརྙེས་ནས་ལོ་ངོ་800་འཁོར་བའི་དུས་དྲན་སྲུང་བརྩི་ཞུས་དང་ཞུ་བཞིན་པའི་ནང་། ཉེ་ཆར་ལོ་རྒྱུས་རང་བཞིན་ལྡན་པའི་དཔལ་ལྡན་འབྲུག་པ་ཆོས་བརྒྱུད་ཀྱི་ལོ་འཁོར་ལྷན་འཛོམས་ཐེངས་དང་པོ་དེ་བལ་ཡུལ་འཕགས་པ་ཤིང་ཀུན་རང་བྱུང་མཆོད་རྟེན་ཆེན་པོའི་ཉེ་འགྲམ་དུ་ཡོད་པའི་དཔལ་ལྡན་འབྲུག་པའི་ཆོས་སྒར་འབྲུག་ཨ་མི་ཏཱ་བའི་རི་བོར་ཚོགས་ཡོད་པ་རེད། ལོ་འཁོར་ཚོགས་ཆེན་འདིའི་ནང་ལ་གཞིས་བྱེས་བོད་མི་དང་། འབྲུག་རྒྱལ་ཁབ། དེ་བཞིན་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་འཛིན་བླ་སྤྲུལ་མཁན་པོ་སོགས་50་ལྷག་ཙམ་དང་། དེ་བཞིན་ལ་དྭགས་དང་། གར་ཞ། ཁུ་ནུ། འབྲས་ལྗོངས། བལ་ཡུལ། འབྲུག་ཡུལ་བཅས་ནས་དད་ལྡན་སེར་སྐྱ་ཕོ་མོ་2000་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་རེད། འབྲུག་པ་ཆོས་བརྒྱུད་ཀྱི་ལྷན་འཛོམས་ཐེངས་དང་པོ་དེ་དབུ་འབྱེད་མཛད་སྒོའི་ཉིན་མོ་སྔ་དྲོ་ཐོག་མར་ཚོགས་འཛོམས་མང་ཚོགས་ཀྱི་ཐོག་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་གསུང་འཕྲིན་ཞིག་ལྗགས་ཀློག་གནང་བ་དང་། དེ་རྗེས་རྒྱལ་དབང་འབྲུག་ཆེན་རིན་པོ་ཆེ་མཆོག་གིས་ལྷན་ཚོགས་འདིའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་གྱི་སྐོར་ལ་གསུང་བཤད་དང་། རིམ་པས་འབྲུག་སྤྱི་མཁན་པོའི་གསུང་འཕྲིན་སྒྲོག་སྦྱང་གནང་བ་སོགས་ཀྱི་མཛད་རིམ་རྒྱ་ཆེ་ཞིག་འགོ་ཚུགས་གནང་ཡོད་པ་རེད། དེ་ནས་ཕྱི་དྲོ་འབྲུག་པ་བཀའ་བརྒྱུད་བསྟན་པའི་མངའ་བདག་རྒྱལ་དབང་འབྲུག་ཆེན་རིན་པོ་ཆེ་མཆོག་གིས་དེར་འདུས་དད་ལྡན་མང་ཚོགས་ལ་རྒྱུན་ལྡན་མི་ཚེའི་ནང་ལ་ནང་ཆོས་ཉམས་ལེན་བྱེད་ཚུལ་གྱི་སྐོར་ལ་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། དེ་ནས་ད་རེས་འབྲུག་པ་ཆོས་བརྒྱུད་ཀྱི་ཚོགས་ཆེན་ཐེངས་དང་པོ་འདིའི་དགའ་སྟོན་མཛད་སྒོའི་ནང་ལ་བལ་ཡུལ་གྱི་ལྷ་མོ་ཚོགས་པས་བཀྲ་ཤིས་གླུ་གར་འཁྲབ་པ་དང་། དེ་བཞིན་འབྲུག་གཞུང་གི་འབྲུག་རྒྱལ་ཁང་གི་གླུ་གར་འཁྲབ་སྟོན་ཚོགས་པ་ཆེད་མངགས་མངགས་གཏོང་གནང་སྟེ་གར་འཆམ་འཁྲབ་སྟོན་གནང་བ་དང་། ཡང་ལ་དྭགས་ཀྱི་གླུ་གཞས་གཏོང་མཁན་སྙན་གྲགས་ཅན་སྟག་མ་རྡོ་རྗེ་དང་ལ་དྭགས་ཕུན་ཚོགས་སོགས་ཀྱིས་གླུ་གཞས་བཏང་ནས་མང་ཚོགས་ལ་གཞས་སྣ་འཁྲབ་སྟོན་གྱི་གཟིགས་འབུལ་རྒྱ་ཆེ་ཞིག་གནང་ཡོད་པ་རེད། ཚོགས་ཆེན་འདིའི་དམིགས་ཡུལ་གཙོ་བོ་ནི་དོན་བརྒྱུད་འབྲུག་པའི་ཆོས་བརྒྱུད་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་དབང་འབྲུག་པ་སྐུ་ཕྲེང་12་པ་འཇིགས་མེད་པདྨ་དབང་ཆེན་མཆོག་གི་དགོངས་གཞི་ལྟར། དོན་བརྒྱུད་བསྟན་པའི་གདམས་ངག་དབང་ལུང་ཁྲིད་གསུམ་དང་ཕྱག་སྲོལ་མང་དག་ཞིག་ཉམས་བརླག་ཕྱིན་ཡོད་པར་བརྟེན། ཆོས་བརྒྱུད་འདི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐབས་ཇི་དགེའི་སྐོར་ལ་ཆོས་བརྒྱུད་འདིའི་སྐྱེས་ཆེན་རྣམ་པས་དགོངས་འཆར་བཀའ་བསྡུར་གནང་རྒྱུའི་ཆེད་དུ་ལྷན་འཛོམས་འདི་གནང་ཡོད་པ་རེད།